ཚར་མ་སོང་། དེ་ཡིན་ན་ཡང་། ཡ་ལྷ་མོ་ཡིས། སྔ་མ་ཡུལ་ཞིག་ཏུ་སེང་གེ་གཅིག་དང་རི་བོང་གཅིག་མཉམ་དུ་བསྡད་པའི་སྐབས་སུ་སེང་གེ། དེ་མིན་དེ་མིན་དེ་མིན། དགོངས་དག་འདི་གྲོང་ཁྱེར་ལ། རུས་སྦལ་ས་ལ་ཟགས་པ། སྔོན་མ་རྫིང་བུ་ཆུང་ཆུང་ཅིག་གི་ནང་དུ་རུས་སྦལ་གཅིག་དང་ངང་པ་གཉིས་ཡོད། ཁོང་ཚོ་མཉམ་དུ་བསྡད་ཀྱི་ཡོད། ཁོང་ཚོ་འཆམ་པོ་ཡོད་ལ། མཚམས་རེ་ཉ་ཤ་མཉམ་དུ་ཟ་ཡི་ཡོད། ཡིན་ན་ཡང་རུས་སྦལ་ཉ་ཤ་རློན་པ་ལ་དགའ་བོ་ཡོད། ངང་པ་གཉིས་མཚམས་རེ་ཉ་ཤ་མེ་སྲེག་བཏང་ནས་རུས་སྦལ་སྐད་གཏོང་གི་ཡོད། རུས་སྦལ་དང་ངང་པ་གཉིས་ཁོང་ཚོ་མཚེའུ་ཆུང་ཆུང་ལ་ཅིག་མཉམ་དུ་བསྡད་ཀྱི་རེད། ཁོང་ཚོ་ཚང་མ་མཉམ་དུ་ཉ་ཤ་ཟ་གི་རེད། རུས་སྦལ་དེ་ཉ་ཤ་རློན་པ་ལ་དགའ་བོ་ཡོད་རེད། ཨ་ནི་ངང་པ་གཉིས་སྲེག་བཏང་ལབ་ནས་ག་རེ་རེད། མེ་སྲེག་མེ་སྲེག་མེ་ཁྲག་མེ་ཁྲག་གཏོང་མི་འདོད། ཤ་མེ་ཁྲག་གཏོང་མི་འདོད། འོ་དེ། ཉི་མ་གཅིག་ཁོང་ཚོ་ཉ་དེ་མེ་ཏོག་བཏང་རང་དེ་ནས་རུས་སྦལ་སྐད་བཏང་རེད། ཨ་ཡ། མེ་ཁྲག་གཏོང་ཟེར་དེ་ཧ་གོ་སོང་། ཤ་མེ་ཁྲག་གཏོང་ཟེར་དེ་ཧ་གོ་སོང་། ལྷ་མོ། ཧ་གོ་སོང་། ཤ་མེ་ཁྲག་གཏོང་མི་དང་དབྱར་ཁ་གཏོང་མི་ནི་སུ་ར་མི་མང་པོ་དེ་ལ་མཚོ་འོ་ས་ལ་འགྲོ་ནས། ག་ལ་རེད། དབྱིན་ཇི་སྐད་ལ་བར་བི་ཁུ་ལབ་རེད། འོ་དེ་ལབ་རེད། ཨ་ཡ་ད་ད་ག་ཡིན། ཡིན་ན་རུས་སྦལ་གྱིས་ཉ་ཤ་མེ་སྲེག་བཏང་ན་ཟ་གི་མེད། ངང་པ་གཉིས་ཀྱིས་རུས་སྦལ་ཁྱེད་རང་ག་རེ་བྱས་ནས་ཉ་ཤ་ཟ་གི་མེད་ལབ་དུས་རུས་སྦལ་གྱིས་རྫུན་ལབ་ཀྱི་ཡོད། མཚམས་རེ་ང་དེ་རིང་ཚེས་པ་15ཡིན་ཙང་ཤ་ཟ་གི་མེད་ལབ་ཀྱི་ཡོད། མཚམས་མཚམས་དེ་རིང་ཞོགས་ཟས་ཉ་ཤ་ཟོས་ཡིན་ལབ་ཀྱི་ཡོད། ཨ་ནི་འོ་དེ་ཡིན་ན་ཡང་ཨ་ནི་རུས་སྦལ་ཊར་ཊལ་འདི་གི་ཉ་ཤ་འདི་ཕིཤ་མིཊ་འདི་གི་ཟ་གི་མེད་ནས། ཨ་ནི་ངང་པ་འདི་ཚོ་གཉིས་གིས་གཉིས་འདི་ཚོ་གི་སྐད་ཆ་དྲིས་ན་ཁྱོད་རུས་སྦལ་ཁྱོད་ཉ་ཤ་གང་ཅི་ཟ་གི་མེད་ལབ་རེད། ཨ་ནི་རུས་སྦལ་གྱིས་རྫུན་མ་ཞིག་བཤད་ནས་ཨ་ནི་མཚམས་མཚམས་ཨ་ནི་ང་གང་ཡིན་ཟེར་ན། འདི་དེ་རིང་ཚེས་པ་15རེད་འདུག་ཨ་ལ། ཚེས་པ་15ཡིན་ཙང་ང་ཤ་ཟ་གི་མེད་ལབ་པ་རེད། ཨ་ནི་ཁོ་གིས་མཚམས་མཚམས་དེ་རིང་ཞོགས་ཟས་ཨ་ནི་ཁོས་ཕལ་ཆེར་ཞོགས་ཟས་ལ་བྷྲེག་ཕེ་སི་ལ་ཉ་ཤ་དེ་ཟ་ཡིན་རོགས་ལབ་རེད། ཨོ་ཡང་ཡག་པོ་ལབ་སོང་། སྒྲུང་ཡག་པོ་ཤེས་སོང་། ཁྱེད་གཉིས་སྒྲུང་བཤད་དགོས་ན་མཁས་པ་རེད་འདུག་ད་མ་འོངས་པ་ལ་སྒྲུང་བཤད་མཁན་ཅིག་བྱེད་དགོས་ས་རེད་ད་ཁྱེད་གཉིས། སྤུ་གུ་ཆུང་ཆུང་དེ་ཚོ་ཁྱེད་གཉིས་མིའི་སྤྱི་མཐུན་ཚོགས་པའི་ནང་ལ་འདི་འགྲོ་གི་ཡོད་རེད་མ་རེད། དང་བླངས་འགྲོ་གི་ཡོད་རེད། ཝོ་ལན་ཊི་ཡར་སློབ་སྒྲུང་བཤད་ན་ཡག་པོ་ཟེར་ད་སྤུ་གུ་ཆུང་ཆུང་དེ་ཚོ་ལ། ཡ། ཁྱེད་གཉིས་ངེད་ཀྱི་དུས་རྗེས་མ་ལ་ཁྱོད་རང་གཉིས་མིའི་སློབ་གྲྭ་ནང་ལ་འགྲོ་བ་ཡིན་ན་སྤུ་གུ་དེ་ཚོ་ལ་སྒྲུང་བཤད་ཡ་ངས་འདི་གཏོང་དགོས་ན་གཏོང་དགོས། ཁྱེད་གཉིས་སྒྲུང་འདི་བཤད། ཡ་ད་ལྷ་མོ་བཤད། སྐབས་སྐབས་ང་དེ་རིང་ཆམ་པ་ན་གི་འདུག་ཤ་ཟ་གི་མེད་ཅེས་ལབ་ཀྱི་ཡོད། དོན་དག་དངོས་ནས་བཤད་ན། ཉ་ཤ་སྐམ་པོ་རུས་སྦལ་གྱི་མིད་པ་ནང་དུ་འགྲོ་གི་མེད། བྱར་ཁ་གཅིག་ལ་ལུང་པ། དབྱར་ཁ་དབྱར་ཁ། དབྱར་ཁ་གཅིག་ལ་ལུང་པ་དེར་ཐན་པ་བྱུང་ནས་མཚོ་ཆུང་ཆུང་དེ་སྐམ་སོང་བ་རེད། ནི་ང་ཆམ་པ་ན་ཡོད་ལབ་ནས་དེ་ནས་ཁོ་ཉ་ཤ་ཟ་གི་མེད་ལབ་སོང་། དེ་ནས་ཉ་ཤ་སྐམ་པོ་རུས་སྦལ་གྱི་མིད་པར་འགྲོ་གི་མ་རེད་ལབ་སོང་། དེ་ནས་ཉིན་དབྱར་ཁ་ཅིག་ཁོང་ཚོ་drought ཆགས་རེད། དེ་ནས་མཚོ་ཆུང་ཆུང་དེ་སྐམ་རེད། ཨོ། ཁྱེད་ཚོ་གོ་སོང་། གོ་སོང་། ཁྱེད་གཉིས་ཀ་གོ་སོང་། ཨོ་ཡ། ད་ག་ངང་པ་གཉིས་པོས་རུས་སྦལ་ལ་འདི་འདྲ་ཞིག་ལབ། ཨ་ནི་གྲོགས་པོ་རུས་སྦལ་ལགས། ང་ཚོ་གཉིས་ལུང་པ་འདིར་སྡོད་ཐུབ་ས་མ་རེད། དེང་སང་དབྱར་ཁ་ཉི་མ་ལ་ཚ་བ་ག་ཡིན་འདི་ཡིན་རེད། མཚོ་ཡི་ནང་དུ་ཡོད་པའི་ཉ་ཚང་མ་ཤི་སོང་། ཉ་ཤི་བའི་རོ་ཡང་རྫོགས་སོང་། ད་ཡིན་ན་དེ་རིང་ཁ་ལག་རག་གི་མི་འདུག་ངེད་གཉིས་སྡུག་པོ་མྱོང་གི་འདུག་ཨ་ནི་ངང་པ་གཉིས་འདི་ཚོ་གིས་ཨ་ནི་རུས་སྦལ་འདི་ལ་ལབ་ནས། ཨ་ནི་རུས་སྦལ་ལགས་ལབ་ར། ཨ་ནི་ང་ཚོ་གཉིས་དེ་འདི་ལུང་པ་འདི་ས་ཆ་རོགས་འདི་ལ་བསྡད་ཐུབ་ས་མ་རེད་ལབ། གང་ཡིན་ཟེར་ན་དེ་རིང་དེང་སང་ཨ་ནི་དེང་སང་nowadays དབྱར་ཁ་summer རེད་འདུག་ཨ་ལབ། Summer ཡིན་ཙང་ཉི་མ་འདི་ཚ་བ་ཡིན་ཙང་། ཨ་ནི་ཚ་བོ་འདི་གིས་ཨ་ནི་ཉ་འདི་ཚང་མ་ཤི་བཅུག་འདུག་ལབ་རེད། ཨ་ནི་འོ་ཨ་ནི་ཉ་ཤི་བ་ཡི་རོ་འདི་dead body འདི་ཡང་མི་འདུག་ལབ་རེད། ཨ་ནི་འོ་འདི་ཡིན་ཙང་ཨ་ནི་ཁ་ལག་རྒྱུན་ནས་རག་མི་འདུག་ལབ་རེད། ད་ང་ཚོ་འདི་ས་ཆ་འདི་ལ་བསྡད་ཐུབ་ས་མ་རེད་ལབ། ང་ཚོ་སྡུག་བསྔལ་མྱངས་ས་རེད་ལབ་རེད། ཨོ་ཡ། སྡུག་པོ་དེ་འདྲ་བཟོད་སྒོམ་བྱེད་ཐུབ་ས་མ་རེད། དེ་འདྲ་ཡིན་ཙང་ངེད་གཉིས་ལུང་པ་གཞན་དག་འགྲོ་ཡག་ཡིན། གཅིག་བྱས་ན་ལུང་པ་གཞན་དག་ལ་མཚོ་དང་རྫིང་བུ་མང་པོ་ཡོད་ཀྱི་རེད། དེ་རིང་རྐང་བཙུགས་ནས་གྲོགས་པོ་ཁྱེད་རང་ལྟ་བ་ལ་ཡོང་བ་རེད། དེ་ནི་ངང་པ་གཉིས་ཁོང་ཚོ་དེ་ལ་བསྡད་ཐུབ་ས་མ་རེད་ལབ་ནས་ཁོང་ཚོ་ལུང་པ་གཞན་པ་ལ་འགྲོ་གི་ཡིན་ལབ་སོང་། དེ་ནི་ཕལ་ཆེར་ལུང་པ་གཞན་པ་དེ་ལ་ཉ་དང་མཚོ་ཆེན་པོ་ཅིག་ཡོད་ཀྱི་རེད་ལབ་སོང་། དེ་ནི་ང་ཚོ་དེ་རིང་རྐང་བཙུགས་ནས་ཁྱེད་རང་ལྟ་ག་སླེབས་པ་ཡིན་ལབ་སོང་། ཨ་ཡ། ངས་ཏིས་ཀོ་བ་ཡི་ཟེར་བ་ཡི་གེ་ཐུ་ཏིས། འདི་རེད་མ་སི་ཏིས། འདི་ཡི་གེ་ཐུ་ནོར་ཀྱོག་རེད། ཡོང་བ། ཡོ། ཨ་ཡ། ད་འདའ་ག་ཡིན་ད་འདི། ཉ་ཤ་སྐམ་པོ་ཏོག་ཙམ་ཡོད། འདི་ཁྱེད་རང་གིས་ཟོ། དེ་རྗེས་ནས་ག་རེ་བྱེད་དགོས་དང་མི་དགོས་ཁྱེད་རང་བསམ་བློ་ཡག་པོ་གཏོང་གྲོགས་པོ་ལགས། Goodbye. ཅེས་ལབ་ནས་ངང་པའི་ལག་པ་སྦྱར་སྐྱོགས་ཡ། སྦྱར་སྐྱོགས་དེ། སྦྱར་སྐྱོགས་དེ་གཡུག་གཡུག་བྱས་ནས་འགྲོ་གྲབས་བྱེད་དུས། ཨ་ནི་ཉི་མ་འདི་སྐམ་པོ། ཉ་ཤ། ཉ་ཤ་འདི་སྐམ་པོ་ཡོད་ཙང་ཨ་ནི་འདི་ཁྱེད་གྲོགས་པོ་འདི་ཟ་ལབ་རེད། ཨ་ནི་འདི་ཡི་རྗེས་ལ་འདི་གཞུག་ལ་ཨ་ནི་ག་རེ་བྱེད་དགོས་རྒྱུ་མི་དགོས་མོ་དགོས་རྒྱུ་འདི་ཚོ་ཨ་ནི་ཁྱོད་བསམ་བློ་བཏང་ནས་ཨ་ནི་བསམ་བློ་ཡག་པོ་ཞིག་བཏང་ང་གྲོགས་པོ་ལབ་རེད། ཨ་ནི་goodbye ལབ་ནས་ཨ་ནི་ལབ་ནས་ཨ་ནི་ངང་པ་འདི་གིས་ཨ་ནི་སྦྱར་སྐྱོགས་ལབ་ན་ག་རེ། ངང་པའི་གི་ལག་པ་ག་འདྲས་གཏོང་། ངང་པའི་ལག་པ་ག་འདྲས་གཏོང་། དེ་འདྲ་རེད། ཨ་ནི་ wing. དེ་སྦྱར་འདུག་ག་ག་ཨོ། Web. Web. Web ཆགས་འདུག་ཨེ་འདྲ་ཅིག་སྦྱར་འདུག་འོ་དེ་ལ་སྦྱར་སྐྱོགས་ལབ། ལག་པ་སྦྱར་སྐྱོགས་ལབ། ཨ་ལེ་སྦྱར་སྐྱོགས། ཁོང་ཚོ་ཆུ་ནང་ལ་འགྲོ་མཁན་ཚོ་གང་ག་ལག་པ་ཨེ་འདྲ་སྦྱར་འདུག་ཨོ། འོ་དེ་ལ་འོ། གཡུག་གཡུག་ཅིག་སྦྱར་སྐྱོགས་བྱེད་དགོས་ར་ཝེབ། ཨ་ནི་དེ་ཚོ་འདི་འདྲའི་ཕྱིན་གཡུག་ནས་ཨ་ནི་འགྲོ་བ་རེད་ལ། ཨོ་ཁོ་འགྲོ་གྲབས་བྱས་རེད་ཟེར་བ། ཡ་ད་ལྷ་མོ་ཡིས། རུས་སྦལ་ལམ་སང་ངང་པ་གཉིས་ཡོད་ས་ལ་རྒྱུགས་ནས་གྲོགས་མོ་དང་གྲོགས་མོ་ངང་པ་གཉིས་དེ་འདྲ་མ་གསུངས། ཁྱེད་རང་གཉིས་དེ་ནས་སོང་ན་ང་ཁ་ལག་ ཟ་ཡག་མ་རག་ནས་ཤི་ཐག་ཆོད་ཤི་གི་རེད། ཁྱེད་རང་གཉིས་ང་ཡི་གྲོགས་མོ་ཡག་པོ་ཤོས་རེད། ཡག་ཤོས་རེད། ཨོ། ཡག་ཤོས་རེད། རུས་སྦལ་གྱིས་ལམ་སང་རྒྱུག་ཤར་གློད་ནས་ཁོང་ཚོ་ལ་སྐད་ཆ་དྲིས་སོང་། དེ་ནས་གྲོགས་མོ་ངང་པ་གཉིས་ཁྱེད་ཚོ་གཉིས་དེ་འདྲ་མ་ལབ་ལབ་སོང་། ང་ཁ་ལག་མ་རག་ནས་ང་ཤི་གི་རེད་ལབ་སོང་། ཁྱེད་རང་གཉིས་ངའི་གྲོགས་པོ་ཡག་ཤོས་རེད་ལབ་སོང་། ཨོ་ཡ། ཟླ་དཀར། སྐུ་མཁྱེན། ཁྱེད་ང་ཁྱེད་རང་གཉིས་མཉམ་དུ་ཁྲིད་རོགས། ཨ་ནི་ཐུགས་རྗེ་གཟིགས། ང་གཅིག་པོ་འདིར་མ་བཞག་རོགས། Please ང་མཉམ་དུ་ཁྲིད་རོགས་ཞེས་ཞུ་བ་བརྒྱབ། ངང་པ་གཉིས་ཀྱིས་ང་ཚོ་གཉིས་གནམ་ལ་འཕུར་ནས་འགྲོ་གི་ཡིན། ཨ་ནི་སྐུ་མཁྱེན་ལབ་ན་Oh God ལབ་ནས། ཨ་ནི་ང་ལ་སྐུ་མཁྱེན་ཁྱེད་ཚོ་མཉམ་དུ་ང་ལ་ཁྲིད་རོགས་བྱེད་ད་ལབ། Take me with you ལབ་ནས། ཨ་ནི་ཐུགས་རྗེ་གཟིགས་ལབ་ནས། ཨ་ནི་ཁོས་ཀྱི་རུས་སྦལ་འདི་གིས་ང་གཅིག་པོ་འདིར་མ་བཞག་ད་ལབ་རེད། ཨ་ནི་སྐུ་མཁྱེན་ལབ་རེད། ང་ཁྱེད་ཚོ་མཉམ་དུ་ཁྲིད་རོགས་བྱེད་ད་ལབ་ནས། ཨ་ནི་ངང་པ་གཉིས་དེ་ཚོ་ང་ཚོ་གཉིས་འཕུར་གྱི་ཡོད་རེད་ལབ་རེད། ཨོ། ཨོ་དེར་དེ་ངང་པ་གཉིས་ཀྱིས་ང་གཉིས་འཕུར་གྱི་ཡོད་རེད་ལབ་སོང་། ད་ཁོ་རུས་སྦལ་འཕུར་ཐུབ་མ་རེད་ད། ཁོ་ཁག་པོ་རེད་མཉམ་དུ་འགྲོ་ཡག་ག་རེ། ཨ་ལས། དེ་ལ་རེད་མི་འདུག་དེ་ལ་བྱེད། ཨོ་ཡ་ལྷ་མོ། ཁྱེད་རང་ལ་གཤོག་པ་མེད་ཙང་ངེད་གཉིས་མཉམ་དུ་ག་འདྲ་བྱས་ནས་འགྲོ་གི་ཡིན། ཁྱེད་རང་ངེད་གཉིས་མཉམ་དུ་འགྲོ་ཐུབ་ཀྱི་མ་རེད། དེ་ཡི་ཚབ་ཏུ་ངེད་གཉིས་ཀྱི་མཚོ་ཡག་པོ་ཞིག་རག་སོང་། དེ་ནས་ཉ་བཟུང་ནས་བདུན་རེ་རེ་བཞིན་ངེད་གཉིས་ཀྱིས་ཁྱེད་རང་ལ་ཁ་ལག་སྐྱེལ་དགོས་ཞེས་ལབ། དེ་ནས་རུས་སྦལ་ཁྱེད་རང་ལ་གཤོག་པ་ཡོད་མ་རེད། དེ་ནས་ང་ཚོ་གཉིས་མཉམ་དུ་ག་འདྲས་འགྲོ་གི་ཡིན་ལབ་སོང་། དེའི་ཚབ་ལ་ང་ཚོ་མཚེའུ་ཡག་པོ་ཅིག་འཚོལ་ནས་ཁྱེད་རང་ལ་ཁ་ལག་སྐྱེལ་ག་ཡོང་དགོས་ལབ་སོང་། ཨོ། བདུན་རེ་རེ་བྱས་ནས་ཁ་ལག་སྐྱེལ་ག་ཡོང་དགོས་ལབ་སོང་། ཨ་ཡ། ཟླ་དཀར། རུས་སྦལ་གྱིས་གྲོགས་མོ་གཉིས་ལ་དེ་འདྲ་མ་ལབ། ཁྱེད་རང་གཉིས་ཀྱིས་བདུན་རེ་ལ་ཉ་ཤ་རེ་རེ་སྤྲད་ན་ང་གྲོད་ཁོག་རྒྱགས་ཀྱི་མ་རེད། དེ་ནི་ང་ལམ་སང་མུ་གེ་འཆི་གི་རེད། དེ་ལས་ང་ལ་ཐབས་ཤེས་ཤིག་དགོས་ཅེས་ལབ། རུས་སྦལ་གྱིས་རྒྱུ་མ་ཁྲ་བོ་རིང་པོ་ཞིག་ཁོ་རང་གི་ཉལ་ཁྲིའི་འོག་ནས་བཏོན་ཏེ། ཨ་ནི་རུས་སྦལ་འདི་གིས་ཨ་ནི་གྲོགས་མོ་གཉིས་འདི་ཚོ་ལ་དེ་འདྲ་མ་ལབ་ད། འདི་མ་ལབ་ད་ལབ། ཨ་ནི་ཁྱོད་རང་གཉིས་ཀྱིས་འདི་བདུན་ཕྲག་རེ་རེ། Each week ལ་ཉ་རེ་རེ་ཉ་རེ་སྤྲད་ན་ལབ། ང་གྲོད་ཁོག་རྒྱགས་མ་རེད་ལབ། ཨ་ནི་དེ་ཡིན་ཙང་ཨ་ནི་ང་ལམ་སང་མུ་གེ་འཆི་གི་རེད་ལབ་ན། ཨ་ནི་ང་ཝིབ་འཆི་གི་རེད་ལབ། མུ་གེ་ཟེར་དུས་ཁྱེད་གཉིས་ཧ་གོ་སོང་། མུ་གེ་ཤི་ཟེར་བ་ཧ་གོ་སོང་། Sadness. Lie. Lie. ཨེ་འདྲ་ཡོད། ཁ་ལག་མ་རག་ནས་ཤི་ཡག་ཅོ། Starvation ལབ་མ་རེད། Starvation. Oh. ཨོ། མུ་གེ་ཤི་ཟེར་དུས་ཁ་ལག་མ་རག་ནས་ཤི་ཡག་ཅོ། འོ་དེ་ལ་Starvation ལབ་རོ། ཨོ། ཨ་ནི་ starvation, starve བྱེད་ས་རེད་ལབ། ཨ་ནི་དེ་ལས་ཨ་ནི་ང་ཐབས་ཤེས་གཅིག་ཡོད་ལབ། ཨ་ནི་རུས་སྦལ་འདི་གི་རྒྱུག་པ། ཨ་ནི་རྒྱུག་པ་ཁྲ་བོ་ལབ་ན་ stick, a thin long stick གཅིག་ཁྱེར་ནས་ཨ་ནི་ཁོ་རང་གི་ཉལ་ཁྲིའི་འོག་ནས་བཏོན་ཏེ། ཨ་ནི་ཁོ་རང་ཉལ་ས་འདི་གི་བར་ལ་བཏོན་པ་རེད་ལབ། ཨོ་ཡ་ཡ། ད། ལྷ་མོ། རྒྱུག་པ་དེ་ཡིས་མཐའ་གཉིས་ནས་ངང་པ་ཁྱེད་རང་གཉིས་ཀྱིས་ཆུ་ལྟོས་གསུངས། རྒྱུག་པ་ཡི་དཀྱིལ་མ་ལ་ང་སྦྱར་ཏེ་ན་ཁྱེད་རང་གཉིས་ག་པར་སོང་ན་ང་དེར་སླེབས་འགྲོ་གི་རེད། ཅེས་ལབ། ངང་པ་གཉིས་རུས་སྦལ་གྱི་སྐད་ཆ་ལ་ཡ་མཚན་སྐྱེས་ནས་དེ་འདྲ་ཡོང་གི་རེད་པས་ཞེས་ལབ། ཞེས་དྲིས་དུས། རུས་སྦལ་གྱི་རྒྱུག་པ་དེ་ངང་པ་གཉིས་ཀྱི་མཆུ་ཏོ་བར་ལ་བླུགས་ནས། དེ་ནས་ཁོ་དཀྱིལ་མ་ལ་ཁོ་སོ་བརྒྱབ་ནས་བསྡད་ཀྱི་རེད། དེ་ནས་ཁོང་ཚོ་ག་པར་འགྲོ་ན་ཁོ་མཉམ་དུ་འགྲོ་གི་རེད་ལབ་སོང་། དེ་ནས་ངང་པ་གཉིས་སྐད་ཆ་ཉན་དུས་སྐབས་ཁོང་ཚོ་ཡ་མཚན་སྐྱེས་རེད། དེ་ནས་ཁོང་ཚོ་དེ་འདྲ་ཡོང་གི་རེད་ལབ་ནས་སྐད་ཆ་དྲིས་རེད། ཨོ་ཡ་ཨ། ཟླ་དཀར། རུས་སྦལ་གྱིས་བསམ་པར་ད་ཡིན་ན་འགྲིག་སོང་། གྲོགས་མོ་ངང་པ་གཉིས་ངའི་སྐད་ཆ་ལ་ཡིད་ཆེས་སོང་། ད་མ་ཟད་ཁོང་གཉིས་དངོས་གནས་ངའི་གྲོགས་མོ་ཡག་པོ་ཞིག་རེད། ཁོང་གཉིས་སེམས་པ་བཟང་པོ་འདུག་ཨོ་ཡ། ཨ་ནི་རུས་སྦལ་འདི་གིས་བསམ་པ་ཨ་ནི་ད་འགྲིག་སོང་ལ་ད་འགྲིག་ཤག་ལ་ཨ་ནི་གྲོགས་མོ་ངང་པ་འདི་ཚོ་གཉིས་ཀྱིས་ངའི་སྐད་ཆ་ལ་ཡིད་ཆེས་སོང་ལ་ཨ་ད་ཁོང་ཚོ་གྲོགས་པོ་གྲོགས་མོ་དངོས་གནས་ཡིན་ས་རེད་ལ་ཨ་ནི་ཁོང་ཚོ་གཉིས་སེམས་པ་བཟང་པོ་འདུག་ལ། ཨོ་ཡ། ལྷ་མོ་ཡིན་མཐའ་མ་དེ་ད། རྒྱུ་དག་ཡག་པོ་འདུག་ལ་གཞན་ཡག་པོ་འདུག་ཡིན་ན་ཡང་ངས་སྐད་ཆ་དེ་མ་ལབ་ན་ཁོང་གཉིས་ཀྱིས་ང་རྒྱུག་པ་གང་ལ་འཁྱེར་སྟངས་དེ་ཤེས་ཀྱི་མི་འདུག་བསམ་པ་རེད། རྒྱུ་དག་ཟེར་ན་རྒྱུ་དག་ཟེར་ན་ཧ་གོ་གོ་མྱོང་ཁྱེད་ཚོ་རྒྱུ་དག་ཡག་པོ་འདུག་ཟེར་ཡ་ཅི་གོ་མྱོང་། ལོ་ཡ་ཊི་ཟེར་བའི་བཟོ་འདྲ་བོ་རེད་ཨ། Position རེད། ལོ་ཡ་ཊི་ལོ་ཡ་ཊི་ཟེར་བའི་བཟོ་འདྲ་རེད། ཨོ། ལ་ཅན་ཟེར་ན་འདྲ་རྒྱུ་དག་ཟེར་ན་གཅིག་པ་རེད། ལོ་ཡ་ཊི་ཟེར་བའི་བཟོ་འདྲ་རེད། གྲོགས་མོ་གྲོགས་པོ་གྲོགས་མོ་ཆགས་སོང་ན་ཨ་ནི་ཁོན་ཊི་ནིའུ་ཡག་པོ་བྱེད་ཡག་ཅིག་འདུག་འོ་འདི་ལ་རྒྱུ་དག་ཡག་པོ་ལབ་རེད། ལ་ཞེན་ཡག་པོ་ལབ་རེད། ལོ་ཡ་ཊི་འདྲ་བོ་རེད། ཁོང་ཚོ་གཉིས་རྒྱུ་དག་ཡག་པོ་འདུག་ལབ་སོང་། དེ་ནི་ཡིན་ན་ཡང་ཁོང་ཚོས་དེ་སྐད་ཆ་དེ་ནས་མ་བཤད་ན་དེ་ནི་ཁོང་ཚོ་རྒྱུག་པ་དེ་ཟིན་ཐུབ་ས་མ་རེད་ལབ་སོང་། ཁོ་སྐད་ཆ་དེ་མ་བཤད་ན་ཁོང་གཉིས་ཀས་ག་འདྲས་ག་འདྲས་འཁྱེར་དགོས་ཡོད་ཁོ་རང་གཉིས་མགོ་ཚོས་མི་འདུག་དྲན་སོང་། ད་སྒྲུང་དེ་གཞུག་ལ་དེ་མ་གཏོགས་ཁྲིད་ཐུབ་མ་སོང་།